དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་གཉིས་རྡ་རམ་ས་ལར་རྟེན་གཞི་བྱས་པའི་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་ཆེན་གྱིས་སློབ་ཆེན་དེ་གའི་ཉེ་བའི་རིགས་བདག་ཀུལ་དིབ་ཅན་ཨག་ནི་ཧོ་ཐི་རི་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་མཛད་སྒོ་ཞིག་ཕྱི་ཟླ་11པའི་ཚེས་24ཉིན་གོ་སྒྲིག་ཐོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་དང་སྦྲགས། སྐབས་དེར་སློབ་ཆེན་དེའི་ཉེ་བའི་རིགས་བདག་ཨེས་པི་བན་སལ་ལགས་ཀྱིས། གཙུག་ལག་སློབ་གྲྭ་དེ་ནས་བོད་རིག་པའི་སློབ་སྦྱོང་ཐོག་ལ་ཆེད་ལས་པ་གསོ་སྐྱོང་བྱེད་རྒྱུའི་འཆར་གཞི་ཡོད་པ་ཞིག་འཆར་གཞི་དེ་ལྟར་ལེགས་གྲུབ་ཡོང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གང་ཐུབ་ཀྱིས་རམ་འདེགས་ཞུ་ཐབས་གནང་རྒྱུ་ཡིན་པ་དང་། དེ་བཞིན་ད་རེས་ཀྱི་མཛད་སྒོ་འདིའི་ཐོག་ནས་སྐབས་བབ་བརྗོད་གཞི་དང་འབྲེལ་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐད་ལ་ངོས་འཛིན་ཇི་ལྟར་བྱེད་ཕྱོགས་ཐད་སྲིད་སྐྱོང་མཆོག་གིས། Chinese government knows that they have no legitimacy to rule Tibet. བོད་པ་ཚོ་ཧི་མ་ཅལ་ནང་བཙན་བྱོལ་དུ་ཡོང་ནས་དུས་ཡུན་གང་འཚམ་ཞིག་བསྡད་ཡོད་ཀྱང་། ས་གནས་འདི་གའི་མི་མང་དང་བོད་མིའི་དབར་ལ་ཕན་ཚུན་རྒྱུས་མངའ་ཇི་ཙམ་ཡོད་པ་དང་། དེ་བཞིན་ས་གནས་མི་མང་གིས་བོད་པའི་དངོས་ཡོད་ལོ་རྒྱུས་ཐོག་ལ་གོ་རྟོགས་ག་ཚོད་ཡོད་མེད་ཐེ་ཚོམ་རེད། སོང་ཙང་བོད་རྒྱ་མི་རིགས་གཉིས་ཀྱི་དཀའ་ངལ་སེལ་ཡག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཚེ་མེད་ཞི་བའི་ལྟ་གྲུབ་གཞི་ལ་བཞག་སྟེ། དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་བྱེད་ཀྱི་ཡོད་པ་རེད། གནད་དོན་འདིའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་ཐོག་ལ་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་རང་བཙན་ཡིན་པ་དེར་ངོས་ལེན་བྱེད་དགོས་པའི་འབོད་སྐུལ་ཞུ་བསྡད་ཡོད་པ་རེད། སོང་ཙང་རྒྱལ་སྤྱིའི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཅེས་པར་ངོས་ལེན་བྱས་ན་རྒྱལ་སྤྱིའི་ཁྲིམས་ཐོག་ནས་ཀྱང་འགལ་གྱི་ཡོད་པ་རེད་ལ། བོད་རྒྱལ་སྤྱིའི་མི་མང་དང་གོང་ས་ཏཱ་ལའི་བླ་མ་མཆོག་ནས་གསུངས་བསྡད་ཡ་ཡིས་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་གྲོས་མོལ་ཟེར་བ་དེ་ཡང་ནང་འགལ་དུ་འགྲོ་བཞིན་ཡོད་པ་རེད། གཞན་ཡང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས། कि धर्म, दर्शन और सांस्कृतिक ཆོས་དང་ལྟ་གྲུབ། རིག་གཞུང་གསུམ་པོ་དེ་གཅིག་སྡུད་ཀྱི་རང་བཞིན་ཞིག་ཡིན་པ་རེད་ལ། མིའི་མི་ཚེ་ནང་དགོས་མཁོ་ཆེན་པོ་ཞིག་ཀྱང་ཡིན་པ་རེད། ལྟ་གྲུབ་དེ་ནི་དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་རྒྱུ་དང་། དེ་ལྟ་བུའི་ཆོས་དེ་སེམས་ལ་བཅོས་བསྒྱུར་གཏོང་རྒྱུ་དེ་རེད། སོང་ཙང་ལྟ་གྲུབ་དེ་ཆོས་ཀྱི་ཡ་གྱལ་ཞིག་ཆགས་ཀྱི་ཡོད་པ་རེད། ཆོས་དེ་ག་རེ་རེད་ཟེར་ན། རྒྱུན་ལྡན་གྱི་བསམ་བློ་དཀྱུས་མ་དེ་ལས་འཕྲོས་ཏེ་ཐར་པའི་ལམ་ལ་ཁྲིད་ཡག་གི་ཐབས་ཤིག་ཡིན་པ་རེད། གཞི་རྩའི་ད་རེས་ཧི་མ་ཅལ་གཙུག་ལག་སློབ་ཆེན་གྱི་ཉེ་བའི་རིགས་བདག་ཌོག་ཊར་ཀུལ་དིབ་ཅན་ཨག་ནི་ཧོ་ཐི་རི་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་འདི་བཞིན་གཙུག་ལག་སློབ་ཆེན་དེའི་དགེ་རྒན་མཐུན་ཚོགས་ནས་ཕུལ་བ་ཞིག་ཡིན་པ་དང་། སྐབས་དེར་གཙུག་ལག་སློབ་ཆེན་དེའི་དགེ་ལས་སློབ་མ་གཙོས་པའི་ཤེས་ཡོན་མི་སྣ་འགའ་ཞིག་ལྷན་ཞུགས་དང་གསུང་བཤད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།